ཤོག་གྲངས་148། བདག་དང་གཞན། མངོན་གསལ་དོད་པོའི་ཁྱད་ཆོས་གཅིག་ནི། འཇིག་རྟེན་བཀོད་པ་པོ་ཁས་ལེན་པའི་ཐོག་ནས་དཀོན་མཆོག་གཅིག་རྐྱང་འདོད་པའི་ལྟ་བའི་ཐོག་གཞི་རྟེན་བྱས་ཡོད་ནའང་། ཇིའུ་ཆོས་ལུགས་ཀྱི་ལྟ་བ་ཁག་ཅིག་ནང་པའི་གཞུང་ནང་། སྟོང་ཉིད་དམ་ཤུ་ནྱ་ཏ་ཞེས་པ་དང་ཧ་ཅང་ཐག་ཉེ་པོ་འདུག་དཔེར་ན། ཧེ་སི་ཊིག་དང་རང་ཞི་ལས་འདས་པའི་Mystical Tradition སྲོལ་རྒྱུན་ནང་། དཀོན་མཆོག་ནི་རྟག་པ་ཨིན་སོབ་དང་། དེ་ཡང་རྟོག་པའི་ཡུལ་ལས་འདས་པ། ཡང་ན་ཨིན་ཞེས་ཅི་ཡང་མེད་པར་འགྲེལ་བརྗོད་བྱེད། གང་ཡིན་ཟེར་ན། དཀོན་མཆོག་ནི་རྟོག་པའི་ཡུལ་ལས་འདས་ཤིང་། དཀོན་མཆོག་གིས་བཀོད་པའི་འཇིག་རྟེན་འདི་མི་རྟག་པའམ་རྟོག་པའི་ཡུལ་ཡིན་པར་འདོད། སྲོལ་རྒྱུན་དེའི་ནང་དགའ་བར་བྱེད་པའི་ཉམས་ལེན་གྱི་གྲུབ་ཆ་ནི། ཉམས་ལེན་པ་རང་ཉིད་ཅི་ཡང་མེད་པའི་གནས་སྟངས་དེར་ཡོད་པའི་སྐབས། དཀོན་མཆོག་གིས་ཅི་ཡང་མེད་པ་མ་འཕྲད་བར། རང་ཉིད་ཡལ་བར་དོར་བའི་ཚོར་བ་ཡོངས་རྫོགས་བརླག་པར་བྱེད་རྒྱུ་དེ་ཡིན། དཔེ་མཚོན་འདིའི་ཐོག་ནས་ཧེ་སི་ཊིག་སྲོལ་རྒྱུན་གྱི་མཐའ་མའི་དམིགས་ཡུལ་ནི། བདག་གམ་བདག་འཛིན་མེད་པ་བཟོས་ཏེ། ཐམས་ཅད་དཀོན་མཆོག་ཡིན་པར་བསྒོམས་ནས་ཁོང་དང་ཟུང་འབྲེལ་བྱེད་རྒྱུ་དེ་ཡིན། དུས་རབས་གཉིས་པའི་སྐབས་ཀྱི་པིར་ཀ་ཨེ་ཝར་ཞེས་པའི་དཔེ་དེབ་ཕྱོགས་བསྡུས་ཤིག་ནང་ཤོད་སྲོལ་སྙིང་རྗེ་པོ་ཞིག་ཡབ་ཀྱི་གསུང་ནང་། བདག་མེད་ཀྱི་གཙོ་གནད་ནི་རྒྱུ་མཚན་བཞིའི་དཔེ་མཚོན་ཐོག་ནས་ནན་བརྗོད་བྱས་ཤིང་། དེ་ཡང་ནང་པའི་གཞུང་ནང་གི་རིགས་པས་སྒྲུབ་ལུགས་དང་མཐུན་པར་སྣང་། མི་རྣམས་ཀྱི་ཁྲོད་དུ་རིགས་བཞི་ཡོད་པ་ལས། ངའི་གང་ཡིན་པ་དེ་ང་རང་གི་ཡིན་ཟེར་བ་དང་། ཁྱོད་ཀྱི་གང་ཡིན་པ་དེ་ཁྱོད་རང་གི་རེད་ཅེས་ཟེར་མཁན་དེ་སྤྱིར་བཏང་གི་རིགས་དང་། ངའི་གང་ཡིན་པ་དེ་ཁྱོད་ཀྱི་རེད། ཁྱོད་ཀྱི་གང་ཡིན་པ་དེ་ངའི་རེད་ཟེར་མཁན་དེ་མ་རིག་པས་རྨོངས་པའི་རིགས། ཁྱོད་ཀྱི་གང་ཡིན་པ་དེ་ཁྱོད་རང་གི་རེད། ངའི་གང་ཡིན་པ་དེ་ཁྱོད་ཀྱི་རེད་ཟེར་མཁན་དེ་སྐྱེས་བུ་དམ་པའི་རིགས། ཁྱོད་ཀྱི་གང་ཡིན་པ་དེ་ངའི་རེད། ངའི་གང་ཡིན་པ་དེ་ང་རང་གི་རེད་ཟེར་མཁན་དེ་མི་ཐ་ཤལ་གྱི་རིགས་རེད་ཅེས་གསུངས། པིར་ཀེ་ཨེ་ཝོ་ཏི་5.10། འདིར་བདག་དང་གཞན་གྱི་འབྲེལ་བ་ནི་བདག་འཛིན་གྱི་ཐོག་ནས་ཚད་མེད་ཅི་ཡང་མེད་པའི་དཀོན་མཆོག་དང་ཟུང་འབྲེལ་བྱེད་པའི་ཐོག་ནས་མ་ཡིན་པར། མི་དང་མིའི་དབར་དུ་ཆགས་ཞེན་གྱི་འབྲེལ་བའི་ཐོག་ནས་མཐོང་གི་ཡོད། བདག་མེད་དམ་སྐྱེས་བུ་དམ་པའི་ལམ་གྱིས་གཞན་དང་དུ་ལེན་པ་མ་ཟད། གཞན་དོན་ཆེད་རང་དོན་བློས་གཏོང་བྱེད་པ་ནི་འགྲོ་བ་མིའི་དབར་གྱི་སྙིང་རྗེའི་ནུས་པ་རླབས་ཆེན་ཞིག་ཡིན། ཤོག་གྲངས་149། ཇིའུ་ཆོས་ལུགས་ཁྲོད་སྙིང་རྗེ། ཇིའུ་ཆོས་ལུགས་ནང་གི་སྙིང་རྗེ་ནི་དཀོན་མཆོག་ལ་བརྩེ་བ་བྱེད་པར་རག་ལས་ཤིང་། དེ་ནི་ཕལ་ཆེར་བླ་ན་མེད་པའི་བཀའ་ལུང་ཞིག་ཡིན་རྒྱུ་རེད། ཡེ་ཤུའི་གསུང་རབ་ནང་། རང་གི་སེམས་ནུས་ཡོད་རྒུ་དང་གདུང་ཤུགས་དྲག་པོ། སྟོབས་ཤུགས་ཇི་ཡོད་ཀྱིས་དཀོན་མཆོག་ལ་དགའ་ཞེན་བྱོས། ཞེས་ཡོངས་གྲགས་སུ་གསུངས། ཌིའུཊ་6.5། ཛོ་ཧར་ནང་འདི་ནི་དངོས་སུ་སྙིང་རྗེའི་ཉམས་ལེན་བྱས་པའི་ཐོག་ནས་བཀྲལ་ཡོད་པ་ངོས་ལ་བཤད་བྱུང་། དེ་ལ་བརྟེན་ནས་དཀོན་མཆོག་གི་བརྩེ་བ་ནི་གཞན་ལ་སྙིང་རྗེ་བྱས་པ་བརྒྱུད་མྱོང་ཐུབ་པ་སྟོན་གྱི་ཡོད། དཀོན་མཆོག་ལ་དགའ་ཞེན་བྱེད་མཁན་དེར་དཔག་ཏུ་མེད་པའི་བྱམས་བརྩེ་ཐོབ་སྟེ། རང་གི་ནུས་ཤུགས་དང་དཔལ་འབྱོར་རྣམས་གཞན་ལ་ཕན་འདོགས་ཕྱིར་གཏོང་གི་ཡོད། ཛོ་ཧར། 3.267 ཨེ། རང་གིས་རང་ལ་བརྩེ་བ་ལྟར། སོ་སོའི་ཁྱིམ་མཚེས་ལའང་བརྩེ་བ་བཅང་དགོས་ཞེས་དཀོན་མཆོག་ལ་དགའ་ཞེན་བྱོས་ཞེས་པའི་བཀའ་ལུང་དེ། ཡེ་ཤུའི་མ་ཤི་ཀས་ཀྱང་ནན་ཏན་མཛད་པ་དང་ལམ་སྟོན་གནང་ཡོད། ལེབ། 19.18། བཀའ་ལུང་དེ་དང་ཁྱད་པར་དུ་ཁྱིམ་མཚེས་ཞེས་པའི་ཐ་སྙད་དེ་སུ་ལ་འཇུག་མིན་གྱི་གནད་དོན་ནི། བསྟན་བཅོས་ཁག་ནང་བགྲོ་གླེང་གི་བརྗོད་བྱར་གྱུར་ཡོད་པ་ངས་ཤེས་རྟོགས་བྱུང་། མཁས་པ་ཚད་ཐུབ་མང་པོས་ཐ་སྙད་དེའི་དོན་ནི་ཇིའུ་སྤུན་གྲོགས་ཙམ་ལ་མི་གོ་བར་སྤུན་ཟླ་མི་རིགས་ཡོངས་ལ་གོ་དགོས་པ་ནན་བརྗོད་བྱེད་ཀྱི་ཡོད། ཡེ་ཤུའི་གསུང་རབ་ལེ་ཝི་ཊི་ཁས་19.34ནང་། ཁྱེད་རང་ཚོ་དང་མཉམ་དུ་འཚོ་སྡོད་བྱེད་མཁན་ཕྱི་གླིང་གི་མི་སུ་རུང་སོ་སོའི་ཡུལ་མི་ཞིག་ལྟར་བརྩི་འཇོག་བྱེད་དགོས། རང་ཉིད་ཨི་ཇིབ་ནང་ཕྱི་མི་ཞིག་ཡིན་སྟབས་རང་གིས་རང་ལ་བརྩེ་བ་ལྟར་དེ་ལ་བརྩེ་བ་བྱོས། ཞེས་གསུངས། ཕྱོགས་གཞན་ཞིག་ནས་གཞན་ལ་དམིགས་པའི་སྙིང་རྗེ་ནི་དཀོན་མཆོག་གི་བརྩེ་བ་དང་ཁ་བྲལ་ཐབས་མེད་པ་དང་། དཀོན་མཆོག་གི་རྗེས་སུ་བྱས་པ་དེ་ཉིད་བྱམས་པ་རྒྱུད་ལ་སྐྱེས་པའི་སྐུལ་འདེད་ཡིན། ནང་ཆོས་ནང་དུའང་གཞན་བྱམས་པས་སྐྱོང་བའི་སྐྱོང་པ་པོ་རང་ཉིད་ལ་ཕན་པ་ཙམ་མ་ཟད། ས་གོང་མ་རྣམས་སུ་སྙིང་རྗེའི་རྒྱུན་སྤེལ་བའི་ཐབས་སུ་བརྩི་གི་ཡོད། ཛ་ཧོར་ནང་། གལ་ཏེ་མི་ཞིག་གིས་འཛམ་གླིང་ནང་བྱ་བ་བཟང་པོ་བྱས་པ་ན། ཉིན་དེ་གར་བྱང་སེམས་ཀྱི་ཐོག་ནས་ལས་སུ་འཇུག་ཐུབ་པ་ཡོང་ཞིང་། དེའི་འབྲས་བུར་རང་ལ་ལྷ་ཡུལ་དུ་བྱམས་པ་སྐྱེད་པར་བྱེད་དོ། དེ་བཞིན་སྙིང་རྗེའི་ཐོག་ནས་བྱ་བ་ཞིག་བརྩམས་པ་ན། ཉིན་དེའི་ལས་ལམ་ཡོངས་རྫོགས་སྙིང་རྗེས་ཟིན་ཏེ། དགོས་མཁོ་ཆེ་བའི་དུས་སུ་རང་ལ་སྲུང་སྐྱོབ་བྱེད་མཁན་ཞིག་ཏུ་འགྱུར་གྱི་ཡོད། ཛོ་ཧར་3.92་B། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དཔེར་ན། བྱམས་པའི་སེམས་ནི་དགེ་འདུན་པ་རྣམས་ནགས་ཀྱི་ཁྲོད་དུ་ཞུགས་པའི་ཚེ། གཅན་གཟན་གདུག་པ་དང་དུག་སྦྲུལ་གྱི་འཇིགས་པ་ལས་སྐྱོབ་མཁན་ཞིག་ཡིན་ཞེས་བཀའ་སྩལ་ཡོད། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཤིང་གི་དྲུང་དུ་མཐར་མངོན་པར་རྫོགས་པའི་སངས་རྒྱས་པའི་སྔོན་དུ། བདུད་དང་ཁོང་གི་རོགས་པ་རྣམས་ཀྱིས་གནོད་འཚེ་བྱས་པའི་སྐབས། སངས་རྒྱས་ཀྱིས་རྩེ་གཅིག་ཏུ་བྱམས་པར་མཉམ་པར་བཞག་པའི་རྣམ་ཐར་གྱིས། བྱམས་པ་ནི་སྟོབས་ཤུགས་ཆེ་ཤོས་ཀྱི་སྐྱབས་ཤིག་ཏུ་བསྟན་པའི་བསམ་ཚུལ་དེ་ནང་པ་རྣམས་ལ་གལ་ཆེ་ཤོས་ཆགས་ཀྱི་ཡོད། ཧེ་སེད་ཞེས་པའི་ཐ་སྙད་འདི་ཧེ་བྷྲིའུ་ཧ་སད་ཞེས་པ་ལས་བྱུང་སྐོར་ངོས་ལ་བརྗོད་བྱུང་། ཡེ་ཤུའི་གསུང་རབ་ཀྱི་སྤྱོད་སྟངས་ནང་། དེའི་དོན་ནི་བྱམས་པའམ་སྙིང་རྗེ། ཡང་ན་བརྩེ་བར་གོ་ཞིང་། མི་དང་དཀོན་མཆོག་དང་མི་དང་མི་ནང་ཕན་ཚུན་སྙིང་རྗེ་ཆེ་བའི་འབྲེལ་ལམ་ལྡན་པ་སྟོན། དེར་བརྟེན་སྙན་གྲགས་ཆེ་བའི་དྲང་སྲོང་ཇུ་དཱ་ལོ་ཝི་གིས། ལུས་ཅན་ཀུན་ལ་དགའ་ཞེན་བྱས་པ་ནི་དཀོན་མཆོག་ལའང་དགའ་ཞེན་བྱས་པ་ཡིན། དཀོན་མཆོག་གཅིག་རྐྱང་ལ་དགའ་ཞེན་བྱེད་མཁན་དེས་དཀོན་མཆོག་གིས་བསྐྲུན་པའི་རྣམ་འགྱུར་ཚང་མར་དགའ་ཞེན་བྱེད། དཀོན་མཆོག་ལ་དགའ་ཞེན་བྱེད་སྐབས་དཀོན་མཆོག་གིས་བསྐྲུན་པའི་སེམས་ཅན་ལ་དགའ་ཞེན་མི་བྱེད་པ་ནི་མི་སྲིད། དེ་ལས་ལྡོག་པའང་བདེན་པ་ཡིན་ཏེ། གལ་ཏེ་མི་ཞིག་གིས་སེམས་ཅན་ལ་དགའ་ཞེན་མ་བྱས་ན། དེ་དག་བསྐྲུན་མཁན་གྱི་དཀོན་མཆོག་ལ་དགའ་ཞེན་བྱས་པ་མི་སྲིད། ཅེས་གསུངས། ན་སི་ཝོས་ཨོ་ལམ་ཨ་ཧ་ཝས་ཧེ་རི། ཇིའུ་ཆོས་ལུགས་ནང་དཀོན་མཆོག་དང་ཉེ་བར་གནས་ཐབས་བྱེད་པ་དང་། དཀོན་མཆོག་གི་རྗེས་སུ་བྱེད་པའི་དམིགས་ཡུལ་གཉིས་ཀས་སྙིང་རྗེ་དོན་གཉེར་བྱས་པ་སྟོན་གྱི་ཡོད། ངོས་ཀྱིས་ཤེས་གསལ་ལ། ཐལ་མུད་དང་ཇིའུ་ཆོས་འབུལ་བྱེད་སྒོའི་ནང་། དཀོན་མཆོག་ནི་སྙིང་རྗེའི་བདག་ཉིད་དང་སྙིང་རྗེའི་སྲོལ་འབྱེད་དུ་བརྩི་གི་ཡོད། དེར་བརྟེན། དཀོན་མཆོག་གིས་བསྐོས་པའི། ཇན། 1.27། དཀོན་མཆོག་གིས་བསྐོས་པའི་ཡེ་ཤུ་ཡི་ཐུན་མིན་ལྟ་ཚུལ་དེའི་ནང་། མི་རྣམས་ཀྱིས་དཀོན་མཆོག་གི་རྗེས་སུ་བྱེད་པའམ་ལད་མོ་བྱེད་དགོས་ཤིང་། དེས་དཀོན་མཆོག་གིས་བསྐོས་པའི་སེམས་ཅན་རྣམས་སྙིང་རྗེ་ཅན་ཞིག་བྱེད་དགོས་པར་བསྐུལ། བསླབ་བྱ་འདི་ནི་ཐལ་མུ་ཏའི་ནང་ཡང་ནས་ཡང་དུ་གསུངས་ཤིང་། ཇིའུ་མི་རིགས་རྣམས་སྙིང་རྗེ་ཆེ་བས་རང་གི་མེས་པོ་ཚོའི་བུ་ཕྲུག་སྙིང་རྗེ་ཅན་ཞིག་བྱེད་དགོས་པ་དང་། ཉིན་རེའི་སྨོན་ལམ་གསོལ་འདེབས་མང་པོ་ཞིག་གིས་དཀོན་མཆོག་གི་སྙིང་རྗེར་དོ་ནན་བྱེད་སྐོར་ངོས་ལ་གསུངས་བྱུང་། ཇིའུ་སྐད་ཡིག་ཧེ་བྷྲིའུ་ནང་སྙིང་རྗེ་ཞེས་པའི་ཐ་སྙད་ནི་ངེལ་ཞེས་པའི་ཚིག་ལས་བྱུང་ཚུལ་གསུངས་འདུག་དེས་ན་ཇིའུ་ཡི་སྙིང་རྗེའི་ལྟ་ཚུལ་ནི་ཨ་མའི་འཆར་སྒོ་དང་འབྲེལ་བའི་འདྲིས་གཤིབ་ཟབ་མོ་ཞིག་ཆགས་ཡོད། དེ་ཡང་མངོན་ཤེས་ཅན་གྱི་ཕོ་ཉ་ཨེ་སིག Prophet Isaac གི་ཁྱད་དུ་འཕགས་པའི་ཚིགས་བཅད་ཅིག་ནང་། ཨ་མ་ཞིག་གིས་རང་གི་བུ་ལ་འོ་མ་སྟེར་རྒྱུ་བརྗེད་ནས། རང་གི་ཤ་ལས་གཅེས་པའི་བུ་ལ་སྙིང་རྗེ་མེད་པ་སྲིད་དམ། ཞེས་གསུངས། ཨའི་ས། 49.15། སྙིང་རྗེ་ནི་ཨ་མ་ཞིག་གིས་རང་གི་ཤ་ལས་གཅེས་པའི་བུ་ཕྲུག་ཡོངས་ལ་བཅངས་པའི་བརྩེ་བ་དང་འདྲ་ཞིང་། ནང་པའི་གཞུང་གི་སྙིང་རྗེའི་འགྲེལ་བཤད་ནང་བསམ་ཚུལ་དེ་ཐོན་པའང་། བྱམས་བརྩེ་ནི་མ་ཞིག་གིས་རང་གི་བུ་ལ་བཅངས་པའི་བརྩེ་བ་དང་བསྡུར་ཡོད། ཐལ་མུ་ཏིའི་བླ་ཆེན་གྱིས་སྙིང་རྗེ་ནི་ཇིའུ་ཡི་དམིགས་བསལ་ཁྱད་ཆོས་གཙོ་བོ་གསུམ་ལས་གཅིག་ཏུ་བརྩི་བ་ངོས་ནས་ཤེས་རྟོགས་བྱུང་ལ། འགྲོ་བ་མི་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཁྱབ་པར་བྱེད་དགོས་པའི་གལ་གནད་ལ་རྒྱུས་མངའ་བྱུང་། ཇིའུ་ཆོས་ལུགས་ཀྱིས་ཀྱང་སེམས་ཅན་ཐམས་ཅད་ལ་སྙིང་རྗེ་དགོས་པར་ནན་ཏན་བྱེད་ཅིང་། ཀྲོ་རའི་ནང་ཁྲིམས་ལུགས་མང་པོ་ཞིག་གིས་དུད་འགྲོ་ལའང་བྱམས་བརྩེ་དགོས་པར་ནན་སྐུལ་བྱེད་ཀྱི་ཡོད། དཔེར་ན། ཆོས་དད་ཆེ་བའི་ཇིའུ་ཆོས་ལུགས་ཀྱི་བཀའ་ཁྱབ་ནང་། ཇིའུ་མི་རིགས་ཚོས་རང་ཉིད་ཟས་ཟ་འགོ་མ་བཙུགས་པའི་སྔོན་དུ་སྒོ་ཕྱུགས་སེམས་ཅན་རྣམས་ལ་ཟ་ཆས་སྟེར་དགོས་སྐོར་གསུངས་ཡོད། ཡེ་ཤུའི་གསུང་རབ་ཀྱི་རང་བཞིན་ལས་འདས་པའི་འཆར་སྣང་ཁ་ཤས་ནང་། དཀོན་མཆོག་གི་སྙིང་རྗེའི་ཐོག་ལའང་ནན་བརྗོད་བྱས་ཡོད་པ་ནི་བློ་མགུ་ནུས་ཤིག་འདུག་བྲག་རྡོའི་སེར་ཀའི་སྟེང་མོ་སེས་དཀོན་མཆོག་གི་མདུན་དུ་ལངས་པའི་སྐབས། དཀོན་མཆོག་གི་ཞལ་ནས། ངས་རང་གི་ལེགས་བྱས་ཐམས་ཅད་ཁྱོད་ལ་སྤྲོད་ཅིང་། ཁྱོད་ཀྱི་མདུན་སར་ངའི་མིང་གཙོ་བོ་ཞེས་སྒྲོག་པར་བྱའོ། ངས་རང་གི་བུ་ཕྲུག་ཏུ་སུ་བདམས་ཀྱང་དེ་ལ་བརྩེ་བ་བྱའོ། ངས་རང་གི་བུ་ཕྲུག་ཏུ་སུ་བདམས་ཀྱང་དེ་ལ་སྙིང་རྗེ་བྱའོ། ཞེས་གསུངས། ཨེག་ཛོཌ། 33.19། དེ་བཞིན་དུ་སྙིང་རྗེ་ནི་ཡེ་ཤུའི་གསུང་རབ་ནང་གི་སྒྲུང་གྲགས་ཆེ་བ་འགའི་ནང་ནན་བརྗོད་བྱས་ཡོད། དཔེར་ན། སོ་ལོ་མོན་གྱིས་རང་གི་རྣམ་དཔྱོད་ཅན་གྱི་རྩལ་སྟོན་སྐབས། བུད་མེད་གཉིས་ཀྱིས་ཕྲུ་གུ་གསོན་པོ་གཅིག་དང་གཤིན་པོ་གཅིག་ཁྱེར་ཡོང་སྟེ། ཁོང་གི་མདུན་དུ་བཅར། བུད་མེད་གཉིས་ཀས་ཕྲུ་གུ་གསོན་པོ་དེ་རང་རང་གི་ཡིན་ཚུལ་བརྩད། ཁོ་གཉིས་ལས་གཅིག་རྫུན་མ་ཡིན་པ་གསལ་པོ་རེད། དེར་བརྟེན་སོ་ལོ་མོན་གྱིས་ རལ་གྲི་འཁྱེར་བའི་མི་ཞིག་སྐད་བཏང་ནས། ཕྲུ་གུ་གསོན་པོ་དེ་དུམ་བུ་གཉིས་སུ་གཏུབས་ནས་བུད་མེད་གཉིས་པོར་བགོ་བཤའ་རྒྱོབ་ཅེས་བཀའ་བཏང་། སྐབས་དེར་ཨ་མ་ངོ་མ་དེས་རང་གི་བུ་ལ་བཅངས་པའི་སྙིང་རྗེས་མ་བཟོད་པར། རྒྱལ་པོ་མཆོག་ལ་ཞུས་དོན། ཕྲུ་གུ་དེ་མ་བསད་པར་མོ་ལ་སྤྲོད་རོགས་ཞེས་ཞུ་བ་ཕུལ། འོན་ཀྱང་བུད་མེད་གཞན་དེས་ཕྲུ་གུ་དུམ་བུ་གཉིས་སུ་བཏང་ནས་རང་མེད་མི་མེད་བཟོ་རོགས་གནང་ཞེས་ཞུས། ཀིངས་3.26། རྒྱལ་པོའི་རྣམ་དཔྱོད་ནི་ཕྲུ་གུ་དེའི་ཨ་མ་དངོས་གནས་སུ་ཡིན་མིན་དབྱེ་འབྱེད་བྱེད་པའི་ཐབས་ཇུས་ཙམ་མིན་པར། ད་དུང་མ་ཡི་སྙིང་རྗེ་མངོན་པར་བྱེད་ཅིང་། དེས་སྙིང་རྗེ་ནི་དྲང་བདེན་གྱི་བརྒྱུད་ལམ་ལྟ་བུར་བེད་སྤྱོད་བྱེད། ཇིའུ་སྐོར་ལ་ངོས་ནས་ཐོག་མར་གོ་ཐོས་བྱུང་བ་གཅིག་ནི། ཁོང་ཚོ་རང་ཉིད་དཀོན་མཆོག་གིས་གདམ་ག་བྱས་པའི་མི་རིགས་ཤིག་ཡིན་པའི་བསམ་ཚུལ་དེ་རེད། ཐོག་མར་ངས་དེ་ནི་བོད་མི་རྣམས་སྙིང་རྗེའི་ལྷ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱར་བརྩི་བའི་སྲོལ་རྒྱུན་གྱི་བསམ་ཚུལ་དང་འདྲ་པོ་ཡིན་ངེས་རེད་བསམ་བྱུང་། འཕགས་པ་སྤྱན་རས་གཟིགས་ཀྱིས་ཁ་བ་ཅན་གྱི་མི་རྣམས་རྗེས་སུ་འཛིན་པའི་ཐུགས་དམ་མཛད་ཡོད། འོན་ཀྱང་སྤྱི་ལོ་1960ཐམ་པའི་ལོ་མཇུག་ཙམ་ལ། རྡ་རམ་ས་ལར་ངོས་ཐུག་འཕྲད་དུ་ཐེངས་དང་པོ་ཕེབས་མཁན་ངོས་ཀྱི་གྲོགས་པོ་ཧུས་ཊོན་སི་མི་ཐི་ཡིས་ཇིའུ་མི་རིགས་ཚོས་གདམ་ག་བྱས་ཞེས་པའི་བསམ་ཚུལ་གྱི་ནང་དོན་གཏིང་ཕྱིན་པ་འགྲེལ་བརྗོད་གནང་བར་ངོས་རང་མོས་གུས་ཆེན་པོ་བྱུང་། ཇིའུ་མི་རིགས་རྣམས་བེ་བི་ལོན་དུ་བཙན་བྱོལ་དུ་གྱར་བའི་སྐབས། ཇིའུ་མི་རིགས་ཀྱི་སྡུག་བསྔལ་ཐད་གཏིང་ཟབ་པའི་འགྲེལ་བརྗོད་བྱེད་སྲོལ་ཞིག་དར་ཞིང་། དེ་ནི་ཡེ་ཤུའི་གསུང་རབ་ནང་ཕོ་ཉ་ཨི་སེག་གི་དཔེ་དེབ་ཀྱི་ལེའུ་ཕྱི་མའི་ནང་དུ་གསལ་ཡོད་ཅེས་སི་མིཐ་གིས་བརྗོད་ཀྱི་འདུག་འགྲེལ་པ་འདི་ལ་གཞིགས་ན། དཀོན་མཆོག་གིས་གདམ་ག་བྱས་ཞེས་པའི་དོན་ནི། འགྲོ་བ་མིའི་སྡུག་བསྔལ་གྱི་གནོན་ཤུགས་ཁུར་དུ་འཁྱེར་བ་དང་། ཇིའུ་མི་རིགས་ཀྱི་སྡུག་བསྔལ་བརྒྱུད་འགྲོ་བ་མི་ཐམས་ཅད་སྐྱོབ་རྒྱུའི་ཐད་ཤུགས་རྐྱེན་སྦྱིན་ཞིང་། འདིས་ཁྱད་དུ་འཕགས་པའི་སྒོ་ནས་རང་གཅེས་འཛིན་མེད་པ་མཚོན་གྱི་ཡོད། དེ་དང་ཆབས་ཅིག་ཡེ་ཤུའི་ཆོས་ལུགས་ནང་སྣོད་བཅུད་ཀྱི་འཇིག་རྟེན་སྐྱོབ་རྒྱུ་ནི་མི་གཅིག་གི་འགན་འཁྲི་ཡིན། དེ་ལས་ལྡོག་སྟེ་ཇིའུ་ཆོས་ལུགས་ནང་མི་ཚང་མར་དེའི་ཐད་རང་འཁྲིའི་ལས་འགན་ཡོད། ངོས་དང་འདྲ་བར་ནང་པ་ཞིག་ལ་ལྟ་ཚུལ་འདི། རང་གཅེས་འཛིན་གྱི་བསམ་པ་དང་བྲལ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་གཞོལ་བའི་དཔེ་མཚོན་གྱི་འདུག།